པ་ཅོ་གི་རྒྱ་ལ་ཐུག་ཟེར། ལྷོ་གུར་བན་དུ་བ་སི་རེད་ཤག་ལེ། ཨ་ནི་ཕ་ཆོས་ཆོས་ལ་ཧྥ་རན་སི་བསྡད་ཤག་འདི་ཡང་ཚོ་དཔེ་ཡག་པོ་རུམ་ཡག་པོ་རག་སོང་། འདི་ནི་འདི་ཁ་ལག་ཟ་ས་འདི་ང་རང་ཉེ་བོ་ཞུ། ཡང་ད་དེ་རིང་དེ་བེ་ལེ་ཀུ་པི་གོ་ལ་ཐ་ལ་འགྲོ་དུས་ད་དེ་རིང་ཚོ་ད་TTL། Welcome back to my channel. Welcome back to. ནུ་ག་ཏེ་སི་ཀོ་ནི། ནུ་ཡག་པོ་ལས་དེ། ད་དེ་ཕྲེང་མེ་སི་ཏྲི་ཀོ་ལེ་གལ་དང་TTL མཉམ་རྩེ་ཡིན་རོ། གོ་ལ་ཐ་ལ་རྩེ་མ་དེ་རིང་རོན་དེ། ལགས་སོ། ཨ་དེ་ཙམ་རེད་ས་ད་ལག་པ་ཅིག་ཕུལ་ལ་ང་ཡང་སྐྱར། གོ་ལ་ཐ་ལ་གི་ཐང་སྟེང་མ་རེད། ད་མ་ཙི་ན་ཡར་ཞིག་རོ་དེ་རེད། ཧྥ་རན་གི་མེ་སི་ད་དེ་རིང་ད་སང་ཉིན་ཉི་མ་གསུམ་ཞིག་ཁ་སང་ང་ཚོ་ཧོང་སུ་ཡིན་ཙེ་མ་ཧོང་སུ་མ་རེད་གོང་ད་བདེ་སྐྱིད་གླིང་། ད་དེ་རིང་ང་ཚོ་TTL ད་སང་ཉིན་ང་ཚོ་སུ་ཡིན་ཙེ་འོ་ན་གཅིག་ཙེ། ཨ་འདུག་ཆེ་ཙམ་བཞག་ཡིན་པ་ཨ་འདྲ་བྱས་ཡིན། དེ་ལ་ཨོ་པན་ཇིམ་ཡག་པོ་འདུག་གོ་ལ་ཐ་ལ་གི་བྷ་སི་ཀེ་ཊི་གྷ་རའུན་ཌི་དང་ཕུཊ་བོལ། ཡ་འདུག་བྱས་ཙང་ཚེ་དེ་རིང་དེ་ཧྥ་རན་གི་མེ་སི་གྷ་རའུན་ཌི་ཡག་པོ་འདུག་ལེ་ཝེལ་ཡག་པོ་འདུག་ས་དམའ་བོ་འདིར་ཤག་བར་དེ། ས་དམའ་བོ་འདིར་ཤག་འགྲིག་ཤག་གྷ་རའུན་ཌི་ཡག་ཐག་ཆོད་ཚེ་ལ། ལས་ད་ལྷང་སུན་གྲ་སྒྲིག་ཕ་ཏ་པ་ཊ། ཡ། ཐིག་ཐིག་འདི། ཨ་ཡ། དེ་ལས་ས་དང་རྒྱ་ལ་ང་ཚོ་ལས་ལས་མ་ལ་བྱང་ཚེ་ལས་རྒྱུར་བསམ་སྒུག་དེ་ཡིན་ད། ཨོ་ཡ། ཡག་པོ་འདུག་ཐང་དེ་ཡག་པོ་འདུག་འགྲིག་ཐག་ཆོད་འདུག་ས་ཨེ་ས་འདིར་ཤ་ཡིན་ས་བ་རྒྱལ་ས་ཞོ། ས་མ་བ་དེ། ཡག་པོ་འདུག The next day. ད་བྷྲེག་ཕ་སི་འགོ་འཛུགས་བྱས་ལེན་དེ། བག་ལེབ། ཨོ་ཆོ་ལེ། སྲན། ཨ་ཆ་བེ་ཆ་གང་མོ་ཚང་མ་འདུག་ཡོད་དེ་ཞེ་ད་འགོ་འཛུགས་སྟེ་བྷྲེག་ཕ་སི། ཀོ་ལེ་གལ་ནི་དང་པོ། ཝ་ཝ། ཝ་པུ་རི། ཀོ་ལེ་གལ། ཅ་ན། ཨ་ནི་སེ་བེར་ཤ། སུ་ད་དེ། ད་འགོ་འཛུགས་ད་ད་ལན་ཨ་པ་གསུམ་པ་གི་བྷྲེག་ཕ་སི་དང་པོ་ཀོ་ལེ་གལ་ནས་འགོ་བཙུགས་ཤིང་། ཀོ་ལེ་གལ། ད་ལོ་ད། དངོས་གནས་ལམ་འགྲོ་འདུག་ད་ད་ལོ་གཅིག་ཞེ་སར་ད། ད་ལོ་ལམ་འགྲོ་འདུག་ལེ། ཡ་ཡ་ད་བྷྲེག་ཕ་སི། ཧེ། ཁྱི་དང་པོ་དེ་ལིས་ཏེ་བློ་གྲོས། རང་ས་ལིས་ཏེ། སྙིང་རྗེ་ཁ་ལོ་ར་གི་དང་། མི་གཡུག་རྒྱུ་ཟེར་སྙིང་རྗེ་དེ་ཁྲུང་ངུ། སྙིང་རྗེ། ཡ་ཡ། ཨེ་སྙིང་རྗེ། ཡ་འདུག་བྱས་ད་དེ་རིང་ང་ཚོ། དེ་རིང་ད་རིང་ཉིན་གཟའ་བདུན་དེ་རིང་དགོང་དག་ནས་ང་ཚོ། ད་ཨ་ཕ། TTL ཁོང་ཚོ་ཡི་ཕར་རུམ་གྲ་སྒྲིག་བྱེད་བཞིན་ཡོད་རེད། དེ་ལ་ད་ང་ཚོ་ཕྲུ་གུ་ཡི་ཕར་སྤོས་ཡོད་ར། ཁ་སང་ཞག་མ་གཉིས་ང་ཚོ་དེ་ཡི་ག་ཆུ་རུ་རུམ་ལ་བསྡད་ཡིན་པ། ཡ་ད་དེ་རིང་ང་ཚོ་ཕར། ང་ཚོ་རུམ་འདི་ཁང་པ་འདི་དེ་རེད་སྤྱི་ཁང་། ཀེམ་11། ཀེམ་11འགྲོ་ཡར་དང་། ང་ཚོ་སུམ་སེང་ཚང་མ་དེ་གྲ་སྒྲིག་བ་བུ་དཀོན་མཆོག་ཡོད་ད། ཚང་མ་དེ་ཤོང་མ་ཕ་ཡིན། ང་ཚོ་སྦག་སྦག་ཁྲིད་འགྲོ་རང་ཁོ་ཚོ་ཁྲིད། ང་ཚོ་སྦག་སྦག་བཏང་འགྲོ་རང་ཚོ་ག་རེ་ན་ཞོན་ཚོ། གླུ་ཞིག་སིཊ་ཀྱི་མ་གཏོང་བ་རང་། གླུ་ཞིག་འགྲོ། འགྲོ་འགྲོ་དེ། དེ་ཡང་ད་དེ་ཡང་འདི་གླུ་ཞིག་ཤོང་ན། རྐང་ཚོ་འདི་གླུ་དང་། ཨ་མི་ཤ། ཕར་སྟོང་པ་ཡོད་རེད། ཕར་བླུགས་ཤིང་འདུག་གཅིག་པ། ཕར་བླུགས་ཤིང་། ཏང་ཙེ་པོ་ལི། ཏང་ཙེ་པོ་ལི། བླུགས་ཤིང་། ཤོག་ལ་གེ་ཤ་ཨམ། དེ་ཟེར་རེད། དེ་ག་ལེ་དེ་ག་ལེ་དེ་བཞིན་འདུག་བ་རེད། ལམ་ནས་བྱ་ན་མི། ཡུ་ནའི་ཊེཌ་འདི་གར་ནས་གང་། འདི་བཏང་ནས་འདི་རྗེས་ལ་ད་སྐབས་རྒྱག་ནས། ཉེན་ཁ་ཚ་བོ་ད། ཉེན་ཁ་ཚ་བོ་ད། ཟུར་གཡུག་ཟུར་གཡུག་ཡ་འགྲོ། ངས་འགྲོ་གང་། ཡ་འགྲོ་མི་ནི་སུད་ལ་འགྲོ། ཤོག་ཀོ་བོ་ཤོག་ངས་བཏང་། དེ་མ་གོ་འགྲོ་ཤོག་ཡ་ཚ་ཁེ། ཨོ་ཡ། ད་ཚོ་དུ་སྤ་ཐོན་འགྲོའི་སྐེམ་བཅུག་ཅིག་ཅི་གང་ཡག་པོ་ཡོད་ཕན་ཆད། ཨུ་ཀེ་ཚེ་པོ་ན་ནང་ཚ་པོ་ཚ་རྐྱང་རེད། ཚ་པོ་ཚ་རྐྱང་། སྐྱིབས་སྲིང་བྱེད་སའི་སྐེད་པ་འདི་ཕར་ཐུག་ལ། གྲོགས་སུ་བེར། ཡ་འདི་ཚོ་ཀེམ་ཞོ། ཡངས་པ་ཅན་ཡངས་པ་ཅན་ལེགས་མ་རེད། པད་མ་བཀོད་རེད། པད་མ་བཀོད་རེད་འགྲོ། ད་འདི་ད་གཞིས་ཆགས་ཐག་རིང་བ་དེ་ཚོ་རག་དང་ང་ཚོ་ཐག་རིང་ཤོས་རེད་ཤག་གཞིས་ཆགས་ཉེ་བོ་དེ་ཐག་རིང་ང་རྒན་རྒྱ་སོང་ང་ཚོ་ཀེམ་11་འགྲོ་ཤག་སོང་། ད་འདི་སེམས་ལ་རིང་ཆེ། ང་གཞས་གཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད། ཀེམ་11། ཀེམ་12། 11། 11། 11་དེ་ནས་མར་ཕྱིན་འདུག་པ། ཤར་རྒྱག་ཕྱིན་དེ་ནས་ཀེམ་བརྒྱད་པ། བརྒྱད་པ་ནས་མར་ཕྱིན་12། 12་ནས་མར་ཕར་དེ་ནས་མར་ཕིལ་ཊར་ཆུ་འདུག་པ། འོ་དེ་ཡོད་ས་དེ་རེད། ཀི་ལོ་མི་ཊར་2་ཟེར་ཡོད། 10་པ་ལ་སི་རེད། ལགས་སོ་ལགས་སོ། 11་རེད་བ། 11་དེ་ནས་10་པ་ལ་སི། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཐུགས་རྗེ། འདི་དུ་ཤི་ན། མ་ད་ཀེམ་10་དུ་ལུ་ཐར་ང་། སེམས་གཅིག་ཀྱང་ནི་ཁྱོད་ང་རྟག་པར་སེམས་སོང་ན། ད་བར། ཨོ་ད་འདི་འདི་ད། འདི་གྱོང་རེད། ཨ་བོ་དེ། འདི་འདི་འདི། འདི་མི་རུ་འདི་འདི། ཡ་འདུག་སླེབས་སོང་། ད་ང་ཚོ་ཀེམ་11་སླེབས་སོང་། ད་ལྟ་བ་རྒྱག་པའི་ཕོན་བཏང་བཏང་བ། རྒྱག་པ་ལ། ཕོན་ནམ་བར་ནོར་གྱི་རེད་ཤག་ནམ་བར་ཚང་མི་འདུག་ཁོ་བཏང་ཤག་ནམ་བར་བཏང་མི་འདུག་ཕོན་ནམ་བར་འབྲེལ་བ་བྱེད་ས་ནམ་བར་བཞག་ཤག་ནམ་བར་སྒུག་མི་ཤེས། ནམ་བར་བཅོས་མི་འདུག་ཡ་ད་ང་ཚོ་རུམ་དེ་ལ་བསྡད་འོ་ཁྱབ་ན་ཟེར་ར། ཨ་ནི་ཊིམ་ཁ་ཤས་སོ་སོ་ཚོ་སྒེར་གྱི་པེ་ཤ་གི་སྤྲད་བྱས་རུམ་གླ་ཡོད་ས་རེད། དེ་བྱས་ནས་རང་འགྲམ་དོ་ལ་སྟོང་པ་བས་ཡོད་ས་ཆ་ཡོད་ས་རེད། ང་ཚོ་ཕ་ནི་པ་སྤྲད་དགོས་ལ་ས། ད་ཚོ་ཕ་རང་ཆ་འགྲོ་གི་ཀེམ་11་བསྡད་འོ་ཁྱབ་ན་སོང་། ཡ་ཡ་ད་ཚོ་བ་འགྲོ་བ་འགྲོ་ད་ལྟ་འོ་ར། ཨ་ནི་ཊི་ཅར་གི་ཚོགས་གཙོ་ཡོད་ཕ་སྐད་བཏང་སོང་གི་རང་ལ་ཤོད་འོ་ལ་སྟངས་པ། ཨ་དེ་ཚོགས་གཙོ་ཡི་ལྕགས་སྒོ་སྤྲུལ་སྤྲད་དགོས་ལ་སོང་། ཝན་ཕུཊ་བོལ་ཐོག་ཏུ་ང་ཐོན་སོང་། ས་གི་ཚོ་བར་ཁ་ན་ད་ང་འདི་ཡ་བཏང་ཡིན། ང་ཡོད་བཏང་ཡིན་པ་ང་ཞུས་པ། པ་ཅོ་ཡི་རྒྱལ་ལ་ཐུག་ཟེར། པ་ཅོ་རྒྱལ་ལ་ཐུག་རེད། སབ་རྒྱལ་ལ། ཡ་ད་བདུན་པ་ང་ཚོ་ལྕགས་སྒོ་སྤྲུལ་ལོས། ཧེ་ལོ། ཡ། ཀུན་འབྱུང་བ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ ཁུ་ཨ་ཁུ་ག་རི་སྒོ་ཕྱེ་དང་། ཨོ། ཧོ་སི་ཊེལ་ཡག་པོ་འདུག་དེ་རུམ། ཡ་ད་ཡག་པོ་རག་སོང་། ད་དེར་འདིར་ཤང་ཚོ་ཊིམ། ཡ་ད་let's go། མི། ཡ། དེ་ད། ལགས་སོ་ཐུགས་རྗེ་གནང་ཚོགས་གཙོ། ཧོལ། མ་ཡི་ག་འདིར། ཧོལ། ཨ་ཙི་ས་མ་ནི་མ་རེད། ཆུ་དེ་ཚོ་ཕུ་ཡོད། ཆུ་རྒྱག་ས་ཡག་པོ་རེད། ཆུ་ཡག་སོང་ཟེར་རུང་། ད་དེ་སྟབས་ཀྱི་སབ་ཀྱི་ད་ལྷུང་གུར་བན་དུ་བས་རེད་ཤག་ལེ། བུ་ཚ་ད་ཨ་ཆེ་ནི། ཨ་ནི་ཕ་ཆོས་ཆོ་ལ་ཧྥ་རན་སི་དེ་ཤག་འདི་ཡང་ཚོ། དཔེ་ཡག་པོ་རུམ་ཡག་པོ་རག་སོང་། འདི་ནི་འདི་ཁ་ལག་ཟ་ས་དེ་ག་རང་ཉེ་བོ་ཤུད། ཧོལ། ཡ་འདི་སེ་ད་རུམ་འདི། ཝའོ་ད་འདི་བན་དུ་བས་ད་ཆར་སེ་ཕུལ། ད་འདི་འོ་འདི་ཧོ་མར། ད་འདི་མེ་ཀ་ནིག་ད་རུམ་འདི། ད་པ་ཅོ་ཀྱུ་ཤི་ཉ་འདི་ཤི་ད་འདི་ང་འདི་ཉ་ཡིན། ཨ་ནི་ནུ་བོ་བསོད་ནམས་ང་ཚོ་ཤི། ཨ་འདི་ལུ་ཏྲེ་ཆེ་སབ་ཆེ། ཁོ་ཡི་ཡང་ཐ་ཆེར་ཤི་ཨ་ནི་འདི་ཅ་ལག་བརྩིགས་ས་ཡག་པོ་ཅིག་འདུག་ཝའོ། ཨོ་ཀེ་ཤི། ད་ང་ཚོ་སུ་མིང་པུལ་འགྲོ་ཡ་ཕྱིན་པ། ད་དེ་རིང་ཉི་མ་ཉིན་གང་རེ་སི་ཡིན། ཁ་སང་མུ་མཐུད་ནས་ང་ཚོ་པེ་རེག་ཊིས་མང་པོ་ཕྱིན་པ། ད་དེ་རིང་ཞོགས་ཀས་རེ་སི་བྱས། ད་ང་ཚོ་ད་ལྟ་སུ་མིང་པུལ་འགྲོ་ཡ་ཊིམ་གང་ཚ་ར། ཨ་ལེ་ང་ཚོ་ཐོན་ཡོང་ད། འདི་ར་སྤྱི་མཐུན་མཉམ་འབྲེལ་གྱི་འདི་ར། ཨ་ཧོ་ས་སྤྱི་མཐུན་མཉམ་འབྲེལ་གྱི་འདི་ར། ཨ་ཡ། ཡ་ཡ་ཨ་ལེ། ཆུ་རྒྱག་འགྲོ་གི་ཡོད་སུ་མིང་པུལ། ཤི་ལེ་ང་ཨོ་ལེ་ཟ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས། པར་ཀིང་འདི་ཡིན་ན་འདི་འགྲོ་གང་གང་ལ་གང་འགྲོ། ཨོ་ཊོ་ཊི་བེཊ། ཨོ་ཊོ་ཊི་བེཊ་རེད་ལེ་ང་ལ་པར་ཀིང་ཕར་འགྲོ་བ་དེ། འགྲོ། ཆེར་ཉེ་ཁབ། ཨ་ཡེ་པ། འགྲོ། རྒྱ་གར་ཡོད་ས་རེད། ཨའོ་པེ་ཤ་སྤྲད་འོ་ཡོད་རེད། ཝ། ཨོ་དེ། ཡ་ད་ནང་འཛུལ། ཕུན་ཚོགས་སླེབས་མ་ཟེར་ཨེ། རྒན་བློ་བཟང་སླེབས་མ་ཟེར་ཕུན་ཚོགས། ཡ་དེ། མིག་ཤེལ་ཞིག་ཉོས་པ། མིག་ཤེལ་མེད་ན་མིག་ལ་ཆུ་འཛུལ་ར་ཡ་ལ་སྐྱ་ལ། མིག་ཤེལ་མེད་ན་མིག་ལ་ཆུ་འཛུལ་ར་ནི་མིག་དམར་པོ་ཆགས་རེད་ཡ། ཡ། ཁྱོད་ལ་ཅིག་སྐྱིད་རང་ཡིན། བཀྲ་ཤིས། ཨུ་ཤི། མིག་གིས་གཞས་ཅིག་བཏང་བ་སྐྱིད་པོ་མེད། མི་ཚེ་སྐྱེལ་དུས་ག་དུས་ཡིན་ནའི་རྒྱུ་དྲན། ད་འདོད་ཁྱེད་ཀྱི་སེམས་ཆུང་དེ་ལ་ཕོག